ཅི་རང་མ་ཤེས་པ་བྱས་ཚོད་ལ་མ་ཚོད་བྱས་ནས་ག་ཟེར་གི་ཟེར་ཡ་དེ་རེད། ཨོ་ད་ལས་འབྲས་རེད་བྱ་གལ་ཡོད་མ་རེད་ཟེར་ལྐུགས་པའི་སྐད་ཆ་རེད་པ་དེ། ཤེས་སོང་ཨ། ཨ་ནི་བླ་མ་དཀོན་མཆོག་གིས་སྐྱབས་ཀྱི་རེད། ང་ཚོ་ག་གེ་བྱེད་དགོས་མ་རེད་ཟེར་ལྐུགས་པའི་སྐད་ཆ་རེད་པ་དེ་རེད། ཤེས་སོང་ཨ། ཆབ་སྲིད་ལ་ཆབ་སྲིད་རེད་པ། བདེན་པ་འདི་འདུག་དེ་རིང་ཁ་སང་ད་གང་ལྟར་ཆབ་སྲིད་པའི་མི་སྣའི་ནང་ལ་ཡ་ལྐོག་ཟ་རུལ་སུངས་ག་ཚོད་འདུག་ག་དྲང་པོ་མེད་པའི་གནས་ཚུལ་ག་ཚོད་འདུག་ག་འདི་གི་འདི་ཆོས་ཕྱོགས་ཀྱི་ཐོག་ནས་བཤད་པའི་ཡ་རབས་ཀྱི་ཕོངས་པ་ཡིན་ཙང་གནས་ཚུལ་བྱུང་བ་རེད་པ། ཆབ་སྲིད་གཙང་མ་བཟོ་མཁན་དེ་ཆོས་ཕྱོགས་ཐོག་ནས་ཡོང་དགོས་རེད་མ་གཏོགས་ཁྲིམས་ཀྱིས་བཟོ་ཐུབ་ཀྱི་མ་རེད། པུ་ལི་སིས་བཟོ་ཐུབ་ཀྱི་མ་རེད། འཛམ་གླིང་རྒྱལ་ཚོགས་ཀྱིས་བཟོ་ཐུབ་ཀྱི་མ་རེད། ཆབ་སྲིད་གཙང་མ་ཡོང་ཡ་དེ་ནང་སེམས་རྒྱུད་དུལ་བའི་སྒོ་ནས་ཆབ་སྲིད་གཙང་མ་བཟོ་དགོས་རེད་པ། ཁ་སང་ཟླ་ཉིན་རེད། ད་རྒྱ་གར་རྒྱལ་ཡོངས་ཀྱི་ཡུ་ནི་ཝར་སི་ཊི་མང་པོ་ཅིག་གིས་ཁོ་རང་ཚོའི་སློབ་ཕྲུག་གི་ཚོགས་པ་ཞིག་འདུག་ག་ཁོ་ཚོ་མི་སྒེར་པུ་ན་ལ་ཡང་ཟླ་ཉིན་ཚོགས་འདུ་ཚོགས་བྱས་ང་ཡོང་རོགས་བྱེད་ཟེར། ཐོག་མར་ང་ཡོང་རོགས་བྱེད་ཟེར་ནས་སྐད་བཏང་མཁན་ཁོ་ཚོའི་གྲས་ཀྱིས་ཁོ་ཚོ་བས་ཆབ་སྲིད་འབྲེལ་བ་ཁྱོན་ནས་མེད། ཆབ་སྲིད་པའི་བཙོག་པ་རེད་ཤག་ཨ་ནི་ཁོ་ཚོ་བས་ཆབ་སྲིད་ཁྱོན་འབྲེལ་བ་བྱེད་ཀྱི་མེད་ཟེར། འདི་ནོར་བ་རེད་ད་བྱས་ཡིན། རྒྱ་གར་གྱི་ཆབ་སྲིད་བཙོག་པ་འདི་གཙང་སུས་བཟོ་གི་རེད། ཁྱེད་རང་ཚོ་རྒྱ་གར་རེས་བཟོ་རྒྱུ་རེད་མ་གཏོགས་གཞན་གཞན་དག་ཅིག་གིས་བཟོ་མཁན་ཡོང་གི་མ་རེད་ད། བྱས་ཙང་གི་ཆབ་སྲིད་བཙོག་པ་གཙང་མ་བཟོ་བ་ལ་ཁྱེད་རང་ཚོ་ཆབ་སྲིད་ནང་ལ་ཞུགས་བྱས་ཨ་ནི་ཆབ་སྲིད་གཙང་མ་བཟོ་དགོས་རེད་མ་གཏོགས་གཞན་ཆབ་སྲིད་བཙོག་པ་འདི་མེད་པ་བཟོ་ཐུབ་ཡ་ཡོད་མ་རེད། བྱས་ཙང་ལ། གང་ལྟར་དཔལ་འབྱོར་གྱི་ནང་ཆ་བཞག་ནས་མགོ་བདེ་དྲན་འཕྲུལ་ལྐོག་ཟ་རུལ་སུངས་ག་ཚད་འདུག་ག་ཆབ་སྲིད་ནང་ལ་ཆ་བཞག་ནས་ཉམ་ཆུང་རིགས་དེ་གྱོང་རག་གི་འདུག་ག་མི་ཧམ་པ་ཚ་ཁ་བདེ་པོ། དཔེ་ཅིག་འུར་ཆོ་ཚ་བོ་དེ་ཚོའི་གྲས་ལ་འོས་ཐོབ་ཀྱི་འདུག་ག་ཤེས་སོང་ང་། དེ་ཡི་དེ་འོས་ཐོབ་པའི་གཞུག་གུ་དེ་སོ་སོའི་རང་གི་སྒྲུབ་ཡག་ཅིག་མང་ཆེར་ད་ཚང་མ་དེ་རེད་ཟེར་གི་མེད། མང་ཆེ་སོ་སོ་རང་གི་སྒྲུབ་ཡག་གམ་འགྲོ་བསྡད་ཀྱི་འདུག་ག་དེ་ཡི་དེ་ཚང་མ་ལོ་ཆོས་ཀྱི་ནས་བཤད་པའི་ཡ་རབས་ཀྱི་བསམ་པས་ཕོངས་པ་ཡིན་ཙང་དེ་བྱུང་བ་རེད་བ། ས་འཛམ་བུ་གླིང་ཞི་བདེ་བཟོ་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། མི་སྒེར་གྱི་སོ་སོ་ཞི་བདེ་ཡོང་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། ཆབ་སྲིད་གཙང་མ་བཟོ་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་ཕན་གྱི་ཡོད་རེད། དཔལ་འབྱོར་ཡག་པོ་བཟོ་ཡག་དེ། དཔལ་འབྱོར་དྲང་བདེན་ཡོང་ཡག་ཅིག་གི་ས་དེ་འདྲ་ཡིན་དུས་ང་དགེ་སློང་རེད། ང་དགེ་སློང་རེད་དེ། མར་ཁེ་སི་གི་དེ་འབྱོར་བ་ཨེ་ཀོ་ནོ་མི་ཐེ་ཨོ་རི་ཅིག་མར་ཁེ་སི་གི་ཨེ་ཀོ་ནོ་མི་གི་ད་དཔལ་འབྱོར་སྐོར་དེ་འབྱོར་བ་བསམ་བློ་འབྱོར་བ་ང་དེ་ཡག་པོ་རེད་བསམ་དྲན་གྱི་ཡོད། ས་དེ་འདྲ་ཡིན་དུས། As far as socio-economic theory is concerned, I am Marxist. ང་མར་སི་ལ་དགའ་པོ་ཡོད། མར་སི་གི་ཨ་ནི་དཔལ་འབྱོར་གྱི་ལྟ་བ་ག་འདྲ་ཅིག་ལབ་པ་ཡིན་ན། ཨ་ནི་ངལ་རྩོལ་མི་མང་དཀའ་ལས་རྒྱག་མཁན། སྤྱིར་བཏང་སྤྱི་ཚོགས་ནང་ལ་མཐོང་ཆུང་ཟེར་མཁན་གྱི་མི་དེ་དེ་གི་ཐོབ་ཐང་དེ་གཙོ་བོ་བརྩིས་བྱས། ཨ་ནི་equal distribution ཟེར་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་Marxist economic theory ནང་ལོགས་ལ་moral ethics འདུག་ག Whereas capitalist theory ནང་ལོགས་ལ་ཡ་དངུལ་བཟོ་ཡག་གི་profit, making profit བཟོས་པ་མ་གཏོགས་equal distribution སྐད་བཤད་ཀྱི་མི་འདུག་ག་འབྱོར་ལྡན་ཕྱུག་པོ་ཆགས་ན་ཆགས་ཀྱི་མ། སྔས་མ་རི་གན་དང་དེ་ག་རེ་མི་སི་ཐའི་ཅར་དེ་ཚོའི་ཁ་ཐུག་ནས་ཡང་capitalist སྒང་ལ་ཅིག་ཕྱིན་ནས་དེ་འདྲས་ཀྱི་བར་སྐབས་ཀྱི་ད་ཨ་མི་རི་ཀ་དང་དེ་བ་དཔལ་འབྱོར་དཀའ་ངལ་འཕྲད་ཡ་དེ་རྒྱུ་མཚན་དེ་བཤད་ཀྱི་འདུག་ག་ས་དེ་ཚོའི་གྲས་དེ་མར་ཁེ་སི་གིས་སྤྱི་ལ་ཕན་པ་དེ་བསམ་བཏང་གི་འདུག་ག་སྤྱི་ཚོགས་རིང་ལུགས་ཀྱི་སྤྱི་བཏང་སྤྱི་ལ་ཕན་ཡག་བསམ་བཏང་གི་འདུག་ག་ད་རྒྱ་ནག་གུང་ཁྲན་ཆ་བཞག་ན་ད་སྤྱི་ཚོགས་རིང་ལུགས་སྦོ་ལོག་ཚར་རེད། ད་སྒེར་གྱི་ཁེ་ཕན་དང་དབང་ཆ་ཟིན་ཡག་ཁོ་ར་རེད་བ། ས་འདི་འདྲ་ཡིན་དུས་ཙང་ནས་ངས་བལྟས་ན། ད་ཆོས་ལབ་ནས་སྨོན་ལམ་རྒྱབ་དང་སྐད་བཤད་ཀྱི་ཡོད་མ་རེད། ཆོས་ངོ་ཐོག་བསམ་བཏང་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་དངོས་གནས་དྲང་གནས་ཀྱི་ཅིག་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་ཡོང་ཡག་ལ་ཆོས་ཀྱི་ཡ་རབས་ཀྱི་བསམ་པ་ཟེར་ཡག་དེ་ལ་ཕན་སེམས་ཟེར་ཡག་དེ་རྩ་བ་རེད་བསམ་དྲན་གྱི་འོང་། བྱས་ཙང་ང་རང་ཚོ་ནང་པའི་གཞུང་ནས་འཇིག་རྟེན་དཀར་ནག་ཁྲ་གསུམ་བཤད་ཡོད་རེད། ཁ་སང་ངས་རོབ་ཙམ་ལབ་ཡིན་པ། འཇིག་རྟེན་དཀར་པོ། འཇིག་རྟེན་ཁྲ་བོ། འཇིག་རྟེན་ནག་པོ། འཇིག་རྟེན་ནག་པོ་ཟེར་དེ་ད་ཆབ་སྲིད་བཙོག་པ་དེ་རེད། དཔལ་འབྱོར་བཙོག་པ་དེ་རེད། ཁྲིམས་ཟེར་ནས་དངོས་གནས་བྱས་ན་མི་མང་གི་རང་དབང་སྲུང་སྐྱོབ་བྱ་ཡ་རེད། རེད་དེ་འཛམ་གྱི་ཀུན་ཟེར་ནས་ཨ་ལས་འོང་རེད། འཛམ་གྱི་ཀུན་དུས་ནི་ང་རང་ཚོའི་མིས་མི་ལ་ཕན་ན་བསམ་ནས་བཟོས་བཞག་པ་དེ་མི་ལ་ཕན་རྒྱུའི་ཚབ་ལ་ཡ་མི་ལ་དབང་ཡོད་བཤད་སོར་ཆགས་ཀྱི་འདུག་ག་དེའི་གཙོ་བོ་སེམས་མ་ཐུལ་བ་བྱུང་བ་རེད་པ། བཀྲ་ཤིས་བདེ་ལེགས།